ཡ་ད་དེ་རེད་བ། ཊེན་སི་གི་སེ་ལོན་ཞིག་འདུག་ཨ། དེ་ལ་ད་པར་ལར་འགྲོ་དང་མ་སཱ་ཇི་དང་པེ་ཌི་ཀྱུར་དང་ཚང་མ་ཡོད་རེད། ད་ཐང་ཆད་སོང་ན་ཁ་ལག་ཟ་ག་འགྲོ་ན་དེ་བ་རི་སི་ཊ་དེ། ཨ་ནི་ཐར་ཌི་ཕ་ལོར་ལ་ཡོད་རེད་ར། ཨ་ནི་ང་ཚོ་དེ་རིང་སྒུག་གི་ཡིན་ད། ང་མང་པོ་གོ་ཡོད་ར། ད་དེ་རིང་ལྟ་ག་འགྲོ་ཡིན་ད་ལོ་ང་ཚོ། ཨོ་ཁེ། དེ་ལིཕ་ཁོ་ར་ཡོད་རེད་དེ། ཐར་ཌི་ཕ་ལོར་ཤབ་ཀྱ་ལིཕ་ཡོད་རེད། ད་ཨ་མ་བསྟན་བཟང་གིས་ཨ་ནི་ཨེ་ཝམ་རེ་སི་ཊོ་རན་བྱས། ཨ་ནི་ག་རེ་ཟ་ཨ་ནི་བ་རི་སི་ཊ་ཀོ་ཕི་ཤོབ་ཨ་ནི་འདི་ཙམ་ཁྲིད་ཡིན་པ་གསར་པ་སྒོ་ཕྱེ་ཤག་ཨ་ནི་ཨ་མ་བསྟན་བཟང་ཡིན་དུ་ཕེབས་ཤོག་ཚང་མ་ལ། ག་ལེ་ག་ལེ་ཡིན་འདུག་ལ། འཚང་ཁ་མེད་ལ་ག་ལེ་ག་ལེ། ཡ་ད་དེ་ཨ་ནི་ཇམ་ན་ཡི་དེ་འགྲམ་འགྲམ་འདུག་ད་དེ་ཇམ་ན་ཀི་ན་རེ། ཨེ་དོ་རི་ཡང་ཇམ་ན་ཀི་ན་རེ་ལ་སྟེ་ད་རླུང་བུ་སྐྱིད་པོ་ཞུ་འདི་ལ། ད་ད་ལྟ་འདི་རྗེས་ལ་སྟོན་འོང་ར། དང་པོ་ང་ཚོ་འདུག་བྱས་ནས་མི་འདི་ཨ་ནི་འདི་ནི་ཕ་ཅིག་སྐད་ཆ་ཞིག་དྲི་དགོས་མ་རེད། ཟ་ཁང་འདི་ག་འདྲས་ཞིག་འདུག नमस्ते। कुछ पूछ सकते हैं आपको? अच्छा, यहाँ पर ये क्या बोलते हैं, आपका ये कैफे और उसमें क्या क्या मिलता है? हम लोग का यहाँ में Chinese and pizza, pasta मिलता है। अच्छा, अच्छा। और स्पेशलिस्ट तो हम लोग अजीनोमोटो यूज़ नहीं करते हैं। हाँ, नो MSG, वो सबसे बढ़िया है ना? हाँ जी। अच्छा, फिर अभी ये कैफे और ये खोल के कितना दिन हो गया? अभी तो 4-5मंथ हुआ है। हाँ, अच्छा, अच्छा, ठीक है, ठीक है। तो स्पेशल क्या है यहाँ पर? मैंने सुना है कि यहाँ पर पीने का कुछ वो मेनू में है, सुना था मैंने। यहाँ में स्पेशल तोंगबा है। वो तोंगबा कैसे होती है, दिखाना मेरे को। तोंगबा। ये स्पेशल है। ये तोंगबा। और नेचंग भी मिलता है। नेचंग भी है? हाँ। अच्छा, फिर कोई यहाँ पर नेचंग पी के लुढ़क तो नहीं जाते हैं यहाँ पर? नहीं लुढ़कता। उसको लुढ़के वो कोई बात नहीं, लिफ्ट भी नीचे तक पहुँचा देगा ना? हाँ, हाँ। अच्छा, ठीक है। फिर मैं थोड़ा सा व्यू दिखा देती हूँ ना। हाँ, हाँ। अब तो एक बार तो नेचंग का वो तोंगबा पीना पड़ेगा। लुढ़क गया भी कोई बात नहीं है, कोई गम नहीं है, वो लिफ्ट से नीचे तक पहुँचा देगा। ओहो, ये क्या है? यहाँ कुछ है, ये पता नहीं क्या है, मुझे तो मालूम नहीं। देखो व्यू भी कैसे है। हाँ, माँ, व्यू भी खटे ज़्यादा। ཀིབ་ཏོ་འདུག་ད། ཨེ་ད་དེ་སིག་ནེ་ཅར་བྲིཇ་འདི་ཐར་པོ་འདི་འདྲའི་པར་རྒྱག་འོང་འདི་དེ་ཁ་འགྲམ་གོ་ར་འདི་དེ། ལ་མ་ད་དེ་ཟམ་པ་ག་ལ་ཚེ་བཙོང་གུ་ད་དེ་ད་འདི་ཚོ་ད་འདི་ཚོ་དེ་ཇམ་ན། ཇམ་ན་ལ་དེ་ད་ཕྱི་ལོགས་ད་ད་མ། ད་ད་ལྟ་ཁོང་ཚོ་ད་ལྟ་འདི་ག་ལ་འདིར་འདུག་དེང་སང་ཊུ་རི་སི་ཊི་ཉུང་ཉུང་ཡོད་འདུག་ད་ལྟ། ད་དགོང་དག་འདི་ཚོ་ལས་ཤི་མ་ཤི་ལས་ད་ཁ་ཅིག་ཚ་བོ་ཚ་བོ་ད་འདི་ཊུ་རི་སི་ཊི་ཞེ་དྲག་ཐོན་གི་མི་འདུག་ད་ལྟ། དགོང་དག་ཡང་ཕུལ་ཆགས་ཡོད་ད་དེ་ལ་ཡང་། རོ་ནག་ཡོད་ད་ལེ་རོ་ནག་རོ་ནག་ད་ཇམ་ན་ལ་ར་ཡང་ཞེ་དེ་ཁྲིད་ཟེར། मैं दरियाओं जमुना किनारे, तो जब जब मुझको पुकारे। ཨ་མ་ངོ་མ་ཆུ་ག་འདྲ་ཆགས་ཟེར་ལ་ང་ཚོ་ཡོད་ཆགས་ས། ཡ་ཨོ་ཁེ། ད་ཨམ་བསྟན་ས་ནང་ལོགས་ཤིག་འགྲོ་ཡ། གྲོད་ཁོག་ཡོད་ལྟོགས་དེ་ཤེ་ར། གྲོད་ཁོག་ནང་ལོགས་ནས་འཁོར་འཁོར་འཁོར། ད་ཡིན་ཞོགས་ཇ་ཟ་མ་ཟ་ཡ། གྲོད་ཁོག་འཁོར་འཁོར་འཁོར་ལ་ང་ཚོ་ཁ་ལག་ཅིག་ཟ་ཡིན་འདི་ལ། ཝའོ། 1 hour later. ཨོ། ད་ཁ་ལག་ལས་ད་ཁ་ལག་དེ། ད་དེ་དམིགས་བསལ་ཞུ་སུ་ད། Spinach fry ར། སྣུམ་ལ་སི་པི་ནི་ཞིམ་པོ་དཔེ་བཟོས་ཤིག་ཨོ། མོག་མོག་དང་ཇུས་རེད་ཤག་ངས་གཅིག་ཟ་བྱེད་མ་དེ། ཇུས་དེ་འདྲས་ག་ཡར་ད། ཞིམ་Chicken spring roll. Chicken spring roll. Wow, no. This is chicken spring roll. Spring roll, chicken. ད་མ་དེ་ས་འདི་ཅིག་ཊ་རའི་བྱུག་ར། ཝ་སུབ་ཏུ་སོ་སི་ཀོ་ར་ཞིམ་མདོག་ཞིག་ཏུ། འདི་ཡང་སོ་སི་མངར་མོ་དང་ཨིམ་ལི་ཡོད་ཀྱི་འདུག་ཞིམ་པོ། ཧི་མ་ཅལ་འབྲས་ཇོ་ཅཊ་ནི་དེ་ཡང་། ཨ་མ་ཕེ་རེན་ཆི་ཕ་རའི་ཉར་འདུག་ཨ་ནི་འགྲོ་གི། དེ་གོལ་ག་པ་གི་འདི་འགྲོ་གི་དེ་ཁ་ཏ་མ་ཅི་ཨ། ཨེ་ཞིམ་པོ་འདུག་ནོ། ད་ལྡི་ལི་བསྡད་དུས་ནས་རྒྱགས་པ་ཡོད་ཆོག་ས་ད། ང་ཚོ་འོན་ཏེ་གཅིག་ད་ཟ་འོ་ར་ཉི་མ་ཉི་མ་ཉི་མ། ག་རེ་གོ་བ་འདི་ཚང་མ་ག་གོ་ར་འདི་ལ། ཨ་མ་ཡོད་ཡོད། ཨུ་ཤ་ལྷ་སྐྱིད་ལས་ནས་རེད། མི་ཚེ་མཉམ་དུ་སྐྱེལ་རྒྱུ་བྱེད། ཚིག་གོ་ཆ་ཅིག་གོན་རྒྱུ་བྱེད། ཁྱེད་རང་གི་ཨ་མའི་རྒྱུད་ནས་མ་ཤ་བརྩེ་དུང་ཨ་ལ་བ་ལ་འདི། ཕྲུ་གུ་བུ་མོ་ཅིག་གི་རྒྱུ་བྱེད། ཡ་ཨ་ནི་བཀྲ་ཤིས་བདེ་ལེགས། ད་ང་ལས་ད་ར་ཅོན་ད་ར་སླེབས་ཚར་རེད། ད་ཡིན་ནའི་ལྡི་ལི་ག་ཅིག་དེ་བི་ལོག་དེ་ད་ཟ་ཁང་ལ་ཁ་ལག་ཟ་ག་འགྲོ་རྒྱུ་ཞིག་ད། Evam Restaurant and Barista Cafe འོ་དེ་ལ་ནི་ཁ་ལག་ཟ་ག་འགྲོ་ཡིན་ར། ཁ་ལག་དངོས་གནས་ཁོ་ར་དཔེ་ཡག་པོ་འདུག་ཨ་ནི་ཁ་ལག་ཞིམ་པོ་དཔེ་བྱུང་སོང་ར། ཨ་ནི་དེ་ག་ནང་བཞིན་ཨ་ནི་བསྡད་ས་བརྗོད་ར། བསྡད་ས་དེ་དཔེ་ཆེན་པོ་བྱས་གུ་ཡངས་པོ་ཞེ་པོ་འདུག་ར། ཨ་ནི་མི་མང་ཆེ་ད་ལྡི་ལི་ལ་སླེབས་ཚར་བའི་རྗེས་ལ་ཨ་ནི་ག་རེ་ཟ། སིག་ནེ་ཅར་བྷི་རིཇ་དེ་པར་རྒྱག་དགོས་ད། བི་ཌི་ཡོ་དང་འདི་བཟོ་དགོས་ད། ད་འདི་ངའི་ཟ་ཁང་ཞིག་ད་ཁ་ལག་ཟ་ས་དེ་རྒྱབ་ལོགས་ནས་ར་ཡོད་ཡོད་ཡག་པོ་རེད་ཤག་ད། དཔེ་སྙིང་རྗེ་མོ་ཐེག་གི་འདུག་ར། དགོང་དག་གི་ང་ད་ཉིན་གུང་འགྲོ་ར་བ། དགོང་དག་གི་སིན་དེ་ཚོ་དཔེ་སྙིང་རྗེ་མོ་རེད་ཤག་ཨ་ནི་བིའུ་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་གང་མང་མང་ཨ་ནི་ཕ་གི་ལ་ཨ་ནི་ཞལ་ལག་མཆོད་ག་ཕེབས་རོགས་བྱེད་ལབ་ཡ་ར་བ། ཨ་ནི་ག་ལབ་དགོས་རེད་ད། ཁྱེད་རང་ཚོ་གཅིག་འགྲོ་འདུག་ར་བ། གཅིག་འགྲོ་བྱས་ནི་གཅིག་ལྟ་ད་ནི་ཁ་ལག་དཔེ་ཞིམ་པོ་དེ་འདྲ་འདུག་ར། ཨ་ནི་ཧུ་ཀ་ལ་ཡིས་ད་ཧུ་ཀ་གཅིག་བཏུང་ཡས་འགྲོ་ས་ད། འོ་འདི་ང་གཅིག་ཧུ་ཀ་མ་རེད་ག་རེ་ཟེར། གཅིག་ཆང་འགྲོ་དེ་ཆང་ཡིན་ན་གཅིག་ཡིན་ས་རེད། འོ་འདི་ར། འོ་འདི་ང་བཏུང་ཡས་རག་མ་སོང་ར། ནེག་སི་ཊའིམ་ཨ་ནི་ང་འོ་འདི་ཊ་རའི་བྱེད་ཡིན་འདི་ལོ། ཨ་ནི་ཁྱེད་རང་ཚོ་གང་མང་མང་ཕེབས་རོགས་གྱིས། རྒྱབ་སྐྱོར་གནང་རོགས་གནང་། ཟ་ཁང་ཡིན་ནའི་རེད། ཚོང་ཁང་ཡིན་ནའི་རེད། ག་རེ་ད་ག་རེ་མགྲོན་ཁང་ཡིན་ནའི་རེད། གསར་པ་ཡིན་ན་འདི་ཚང་མ་ལ་ནི་རྒྱབ་སྐྱོར་གནང་རོགས་གྱིས་ལབ་དམིགས་བསལ་ཡིན། ད་རེས་ལ་གང་མང་མང་ཕེབས་རོགས་གྱིས་ལབ་ཡ་ལོ་ཚང་མ་ལ། ཡ་ཡ། ཨ་ནི་དེ་ངའི་བརྙན་ཐུང་ཡག་པོ་མཐོང་སོང་ན་ཁྱེད་རང་ཚོ་སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་བྱེད་ར། གལ་སྲིད་བརྙན་ཐུང་ད་ངའི་གསར་པ་ཡིན་ན་ལགས་སོ། ཨ་ནི་དེ་རིང་བརྙན་ཐུང་འདུག་སེ་བྱས་ནས་མཚམས་བཞག་ཡིན་ལོ། བཱའི་བཱའི། མགྱོགས་པོ་མཇལ་ནེག་སི་བརྙན་ཐུང་ལ།